དེ་རིང་ཕྱི་ཟླ་3པའི་ཚེས་པ་4ཉིན་མོ་དེ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ནང་ལོགས་ལ་ཡ་བོད་རྒྱལ་ལོ་2152་ཤིང་སྦྲུལ་ལོའི་གི་ལོ་གསར་སྲུང་བརྩི་ཞུས་གནང་སོང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལོགས་ད་རེས་སྲུང་བརྩི་ཞུ་ཡས་ཀྱི་ལོ་གསར་འདི། སྲིད་འཛིན་ཊམ་གྱི་སྲིད་གཞུང་གསར་པའི་ངོས་ནས་ད་རེས་ལོ་གསར་སྲུང་བརྩི་ཞུ་བ་ཐེངས་དང་པོ་དེ་ཆགས་འགྲོ་གི་ཡོད་དུས་གནད་འགག་ཆེན་པོ་ཅིག་ལ་ཡ་ངོས་འཛིན་གནང་གི་འདུག་ལ། ད་ག་ནང་བཞིན་དེ་རིང་གི་མཛད་སྒོ་འདིའི་ཐོག་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་མེད་དུས། ད་ལྟ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྡེ་ཚན། ད་ག་ནང་བཞིན་ངལ་རྩོལ་སྡེ་ཚན་གྱི་ངོས་ནས་སྐུ་ཞབས་ཆེས་མཐོའི་དཔོན་རིགས་ཨལ་བར་གྷམ་བིས་ཁོ་རང་ཕེབས་བྱས་ཁོ་རང་གི་ངོས་ནས་གཏམ་བཤད་གནང་སོང་ལ། ཁོང་གིས་གཏམ་བཤད་གནང་བའི་ནང་ལོགས་ལ་ཡ། We are here to honor this spirit and reaffirm the United States' decades-long bipartisan commitment to support and help advance the dignity and human rights of all Tibetans. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་དང་རྒྱ་ནག་གཞུང་གི་བར་དུ་ལ་ཡ་ཨ་ནི་བོད་དོན་དཀའ་རྙོག་སེལ་ཡག་གི་ཐོག་ལ་ཡ་ཤུགས་སྣོན་སྐྱོན་ཡག་འདི་གས་འདི་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀའི་ངོས་ནས་ཤུགས་བསྐྱོན་པ་ནང་བཞིན་གཅིག་གྱུར་གྱི་ཐོག་ནས་མུ་མཐུད་ནས་ཨ་ནི་འདི་ཐོག་ལ་ཡ་སྐུ་ལས་སྐྱོན་ཡག་ཡིན་ཟེར་བྱས་འདིའི་ཐོག་ལ་ཆོད་སེམས་བརྟན་པོ་ཡོད་པ་གསུངས་སོང་། དེ་རིང་མཛད་སྒོའི་ཐོག་ལ་ཡ། ཨ་མི་རི་ཀའི་ད་འབྲེལ་ཡོད་ཀྱི་སྐུ་ཚབ་དེ་འདྲ་རེད། ད་ག་ནང་བཞིན་གྱི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་གཞུང་ཚབ་ཁག་གི་མི་སྣ་དེ་འདྲ་མང་པོ་ཅིག་ཕེབས་ཤག་དེ་རིང་གི་མཛད་སྒོ་དེ་གོ་སྒྲིག་གནང་མཁན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་དང་ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཀྱིས་གོ་སྒྲིག་གནང་བྱས་དེ་ལ་ཡ་མཐུན་འགྱུར་གནང་མཁན་བྱང་ཨ་མི་རི་ཀའི་ས་ཁུལ་གྱི་ནང་ལོགས་ལ་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ཀྱིས་གོ་སྒྲིག་གནང་བྱས་འདུག་ཟེར་རེད་ཤག་དེ་རིང་དེ། གོ་སྒྲིག་གནང་མཁན་ཁོངས་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཕེབས་ཡོད། རྣམ་རྒྱལ་ཆོས་གྲུབ་ལགས་ལ་ཡང་བཀའ་འདྲི་ཞུ་གི་ཡིན། རྣམ་རྒྱལ་ལགས། དེ་རིང་ད་ལྟ་དེ་ལོ་གསར་སྲུང་བརྩི་གནང་ཡག་འདི་གཞུང་འཛིན་གསར་པའི་ངོས་ནས་གོ་སྒྲིག་གནང་བ་དང་གཅིག་འདི་འདྲའི་གི་གནད་འགག་ཅིག་ཆགས་འགྲོ་གི་ཡོད་དུས་རྣམ་པ་ཚོའི་ངོས་ནས་ད་རེས་འདི་ཐོག་ལ་གཟིགས་ཚུལ་རོབ་ག་རེ་ཡོད་ན་ལགས། ལགས་འོང་། ད་ལྟ་ལོ་གསར་སྲུང་བརྩི་བྱས་དེ་ད་ལྟ་གོང་དུ་བཀྲ་ཤིས་དབང་ཕྱུག་ལགས་ཞུས་པ་ནང་བཞིན་རེད། ད་སྲིད་གཞུང་གསར་པ་སླེབས་བསྡད་དུས་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལོ་དམིགས་བསལ་གྱིས་ད་བོད་ནང་ལ་ཡང་གོད་ཆག་བྱུང་བྱས་འདི་ཡིན་དུས་ང་ཚོས་ད་ཅིག་ལོ་གསར་རྒྱས་སྤྲོས་དང་ཅིག་དགའ་སྟོན་གྱི་འདི་རྣམ་པ་སྟོན་གྱི་མེད་པ་ཡིན་ནའི་ཡང་ལོ་གསར་སྲུང་བརྩི་བྱེད་དགོས་པ་དེ་གནད་འགག་ཅིག་ཆགས་བསྡད་ཡོད་དུས། ད་ལན་ཕྱི་སྲིད་ལས་ཁུངས་ཀྱིས་དུས་ནམ་རྒྱུན་ནང་བཞིན་སྲུང་བརྩི་བྱས་པ་དང་ད་ག་ནང་བཞིན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། དམངས་གཙོ་དང་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ཚན་པ་ནས་འདི་ལས་བྱེད་ད་ལྟའི་ཆ་ལ་ཡ་ད་མཐོ་གྲས་ད་ལྟ་ཨལ་ཕྲེད་གོམ་བིས་ཁོ་རང་གི་གསུང་བཤད་འདི་ཚོ་ཡིན་པ་ནས་དངོས་གནས་ཅིག་ད་ལྟ་བོད་དོན་ཐོག་ལ་ཡ་ད་ལོ་མང་པོ་ཞིག་ནས་ཨ་ནི་ཆབ་སྲིད་ཚོགས་པ་ད་ཐུན་མོང་གི་ཐོག་ནས་བོད་དོན་ཐོག་ལ་ཡ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཡོད་རྒྱུ་དེ་གས་མུ་མཐུད་ནས་གནས་དང་དེའི་སྒང་ལ་ཡ་མུ་མཐུད་ནས་ད་ཕྱག་ལས་གནང་ཡ་ཡིན་པ་དེ་སྒང་ལ་གསལ་པོ་ཅིག་སྟོན་ཡོང་དུས་འདི་གནད་འགག་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད་ཅེས་ཞུ་འདོད་བྱུང་སོང་། ད་རེས་སྲིད་འཛིན་གསར་པའི་གི་གཞུང་འཛིན་ངོས་ནས་རེད། ད་ག་ནང་བཞིན་ཕྱི་སྲིད་དྲུང་ཆེ་ངོས་ནས་ད་ལྟ་བོད་དོན་ཐོག་ལ་ཡ་མུ་མཐུད་ནས་ཤུགས་སྐྱོན་གྱི་ཡིན་ཞེས་གསུངས་སོང་། འདིའི་ཐོག་ལ་ཡ་ཐུགས་རེ་འདྲ་པོ་ག་འདྲ་གནང་གི་ཡོད་ན་ལགས། ད་འདི་ད་ལྟ་ངས་ཞུས་པ་ནང་བཞིན་རེད། ད་སྲིད་གཞུང་གི་ངོས་ཕྱོགས་ནས་ཅིག་བོད་དོན་ཐོག་ལ་ཡ་ཁ་སང་ཁེ་ཉིན་མ་རེད། ལོ་མང་པོ་ཅིག་ནས་ཨ་ནི་ད་ཅིག་བོད་དོན་གྱི་དེ་ག་རེ་ཟེར་ད་བདེན་པའི་གི་འཐབ་རྩོད་བྱེད་དུས་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཅིག་དུས་རྟག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་གི་ཡོད་པ་ནང་བཞིན་རེད། དེ་འདྲའི་ཅིག་བདེན་པ་ཅིག་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཅིག་དུས་འདི་གནད་འགག་ཞེ་དྲག་རེད། ཨ་རིའི་གཞུང་གི་ངོས་ཕྱོགས་ནས་དངོས་གནས་ཅིག་ཨ་རི་གི་ག་རེ་ཞུ་དགོས་རེད། རྒྱལ་ཁབ་ཀྱི་ད་གཞི་རྩའི་གི་ཁེ་ཕན་ཡིན་ནའི་རེད། ལྟ་གྲུབ་ལངས་ཕྱོགས་དང་མཐུན་གྱི་ཡོད་པ་ཅིག་དུས་དེ་མུ་མཐུད་ནས་གནས་དགོས་ཡ་གལ་ཆེན་པོ་རེད། ད་ལན་གྱི་ད་ལྟ་དེ་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ཀྱི་ད་ལྟ་དེ་གསུང་འཕྲིན་ནང་ལ་ཡ་ད་དེ་གསལ་པོ་བཀོད་ཡོད་པ་དེ་དེ་གནད་འགག་དེ་ང་ཚོས་བརྩི་གི་ཡོད་ཅེས་ཞུ་ཡ་ཡིན། ད་ལྟ་དེ་གྲོས་ཚོགས་ཀྱི་ངོས་ཕྱོགས་ནས་ད་ལྟ་གྲོས་ཚོགས་འཐུས་མི་གི་ལས་བྱེད་ཁ་ཤས་ཅིག་ཕེབས་འདུག་ད་ཁོ་རང་ཚོ་གི་གསུང་ཡ་ལ་འདི་ང་རང་ཚོ་མ་སོང་ན་ད་ད་ལྟའི་སྲིད་གཞུང་གསར་པ་ངོས་ཕྱོགས་ནས་དེ་གསུང་འཕྲིན་དེ་གའི་ད་ག་གསུང་འཕྲིན་གནང་གི་མ་རེད། དེ་ཁོ་ཞིབ་ཚགས་པོ་ག་རེ་ཟེར་ད་ག་རེ་ཟེར་ཞིབ་བསྡུར་བྱེད་བྱས་གནང་གི་ཡོད་དུས་འདི་གནད་འགག་དང་དེ་ག་ནང་བཞིན་ང་ཚོས་མུ་མཐུད་ནས་ད་བོད་དོན་སྒང་ལ་ཕྱག་ལས་གནང་གི་ཡོད་དུས་འདི་གཞི་རྩ་ཟིན་བྱས་ཨ་ནི་ད་དེའི་སྒང་ལ་ཡང་ནུས་པ་གོང་འཕེལ་བཏང་ཡ་རེད། རྒྱ་སྐྱེད་ཤུགས་ཆེ་རུ་བཏང་ཡ་རེད། འདི་དེ་འདྲའི་ཅིག་ལམ་སྟོན་གནང་མཁན་བྱུང་སོང་། དེ་ཡིན་དུས་ད་ལན་གྱི་ད་ལྟ་དེ་ཕྱི་སྲིད་ལས་ཁུངས་ཀྱི་ལོ་གསར་གྱི་ད་ཅིག་སྲུང་བརྩི་གི་ཐོག་ལ་ཡ་ད་ལྟ་གཞུང་འབྲེལ་གྱི་ག་རེ་ཟེར་གཏམ་བཤད་ཕེབས་རྒྱུ་དེ་གལ་ཆེན་པོ་བརྩི་གི་ཡོད་ཅེས་ཞུ་འདོད་བྱུང་། ད་རེས་གསུང་བཤད་འདི་ནང་ལོགས་ལ་ཡ་གལ་ཆེ་ཤོས་ད་སྤྱི་བཏང་ད་ལྟ་བོད་རྒྱའི་འབྲེལ་མོལ་ཐོག་ལ་མུ་མཐུད་ནས་ཤུགས་སྐྱོན་གྱིས་གསུངས་ཟེར་ཡ་དེ་མིན་གྱི་ཡང་གནད་འགག་ཆེ་བ་འདྲ་ག་རེ་ཟེར་ཡོད་ནམ། ད་དེ་སྤྱི་བཏང་བོད་པའི་གི་གཞི་རྩའི་གི་ཐོབ་ཐང་རེད། དེ་ག་ནས་ཆོས་དོན་རང་དབང་རེད། ད་ནི་སྐད་ཡིག་རེད། ད་དེ་ཚང་མ་འབྲེལ་བ་ཆགས་བསྡད་ཡོད་རེད། དེའི་སྒང་ལ་ད་རིང་གསུང་ཡས་དེ་ལ་ཡ་བོད་པའི་གི་ཐོག་ལ་རྒྱབ་སྐྱོར་བྱེད་རྒྱུ་དང་བོད་པའི་གི་ག་རེ་ཟེར་རྩ་དོན་ཐོག་ལ་རྒྱབ་སྐྱོར་བྱེད་ཡ་དེ་ཨ་རི་གི་ད་གཞི་རྩའི་གི་ལྟ་གྲུབ་རེད། ཨ་ནི་རྩ་དོན་དང་མཐུན་གྱི་ཡོད་པ་དེ་དེ་གསུངས་གནང་བ་དེ་དེ་གནད་འགག་རེད་བསམ་གྱི་འདུག་ང་ཚོའི་གི་དུས་རྟག་ཏུ་ཞུས་བསྡད་ཡ་དེ་རེད། དེ་ཨ་རི་གི་ཕྱི་སྲིད་ད་ཨ་རི་གི་གཞི་རྩའི་གི་ལྟ་གྲུབ་ཡིན་ན་རེད། ཁེ་ཕན་དང་ད་ལྟའི་བོད་པའི་གི་འཚེ་བ་མེད་པའི་ཐོག་ནས་ཅིག་ལས་འགུལ་བརྩམས་བྱས་ད་ལྟ་དེ་འཐབ་རྩོད་དེ་ ཅིག་མཐུན་གྱི་ཡོད་པ་དང་དངོས་གནས་ཅིག་ཕར་ཚུར་གཅིག་ཕན་གཅིག་གྲོགས་ཡིན་པ་དེ་འདི་ང་ཚོའི་ད་བསླབ་བྱ་ཡིན་ན་རེད། ལེགས་ཆ་ལེན་ཡ་དེ་གནད་འགག་དེ་མཐོང་སོང་ཅེས་ཞུ་ཡ་ཡིན་ལགས། ལགས་ལགས་སེ། ད་ད་ལྟ་བྱང་ཨ་མི་རི་ཀའི་གི་ཁྱབ་ཁོངས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་རེད། ད་ག་ནང་བཞིན་ད་ད་ལྟ་དེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཁོང་རྣམ་ཚོས་ཀྱི་གོ་སྒྲིག་གནང་བྱས་ཕྱི་ལོ་2015་ལོ་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་ཡས་ཀྱི་ལམ་སྲོལ་དེ་གསར་གཏོད་གནང་བྱས་ད་རེས་ཐེངས་11་པ་དེ་ཆགས་འགྲོ་གི་འདུག་སྐབས་དེ་དུས་ཆ་བཞག་པ་ཡིན་ན་བོད་དོན་དམིགས་བསལ་འབྲེལ་མཐུད་པ་ས་ར་སི་ཝལ་ཁོ་རང་ཡོད་པའི་སྐབས་ཅིག་ལ་ཡང་གནང་ཤག་ད་སྤྱིར་བཏང་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་ཡ་དེ་ཕྱི་ལོ་1997་ནས་བྱས་འགོ་བཙུགས་གནང་བྱས་ཀི་ལིན་ཊོན་གྱི་སྲིད་གཞུང་སྐབས་ནས་འགོ་བཙུགས་གནང་བ་ཅིག་རེད་ཤག་ཨ་ནི་ཡིན་ནའི་ད་རེས་སྲིད་འཛིན་གསར་པ་ཕེབས་བྱས་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡང་ཡིག་ཐོག་གསལ་བཤད་གནང་བའི་ནང་ལོགས་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་མེད། ཡིན་པ་ཡིན་ནའི་ཕྱི་སྲིད་ལས་ཁུངས་རེད། ཨ་མི་རི་ཀའི་སྲིད་གཞུང་གསར་པའི་ངོས་ནས་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་རེད། ད་ག་ནང་བཞིན་བོད་མིའི་ཆོས་དང་རིག་གཞུང་ཨ་ནི་ངོ་བོ་སྲུང་སྐྱོབ་ཀྱི་ཐོག་ལ་ཡང་མུ་མཐུད་ནས་སྐུ་ལས་སྐྱོན་གྱི་ཡིན་ཞེས་བྱས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡང་ཡིག་ཐོག་ནས་གསལ་བཤད་གནང་བ་དེ་འདྲ་བྱུང་སོང་ཞུ་ཡ་ཡིན། ཨ་ནི་ད་ལྟ་ལོ་གསར་གྱི་སྲུང་བརྩི་འདིའི་ཐོག་ལ་ད་རེས་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ད་ད་ལྟ་རྒྱལ་སའི་མངའ་ཁུལ་གྱི་ཐུགས་འགན་བཞེས་གནང་བྱས་ད་འདུག་སེ་བྱས་ནས་ད་ལྟ་དེ་ལ་ཡ་ད་ཅིག་སྡེར་ཁ་སྒྲིག་ཡ་ལ་མཚོན་པའི་མཆོད་གཤོམ་རེད། ཨ་ནི་དུ་བ་ལ་ཡ་གཞས་སྣ་གཟིགས་འབུལ་ནམ་རྒྱུན་ཡིན་ན་གཞས་སྣ་གཟིགས་འབུལ་དེ་གནང་གི་ཡོད་རེད། ད་རེས་ཨ་ནི་དིང་རི་གི་གནས་ཚུལ་གྱི་རེད། ད་ག་ནང་བཞིན་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པའི་གི་གནས་ཚུལ་ཐོག་ནས་ཨ་ནི་ཅིག་ད་ལོ་གསར་སྲུང་བརྩི་གནང་ཡ་དེ་ཨ་ནི་ཅིག་དགའ་དགའ་སྤྲོ་སྤྲོ་གི་རྣམ་པ་མ་ཡིན་པ་ཆོས་ཕྱོགས་ཀྱི་ངོ་བོའི་ཐོག་ནས་སྲུང་བརྩི་ཞུས་གནང་སོང་། ཨ་ནི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གི་དྲུང་ཆེ་ཚེ་བརྟན་ཆོས་སྒྲོན་ལགས་ཕེབས་ཡོད། རྣམ་པ་ཚོས་ད་རེས་དེ་གོ་སྒྲིག་གནང་པའི་གི་བརྒྱུད་རིམ་རེད། ཉམས་མྱོང་རེད། ད་རེས་དེ་གནད་འགག་འདྲ་པོ་ཅིག་ག་རེ་གཟིགས་ཡོད་ན་ཏོག་ཙམ་ཅིག་གསུངས་དང་། ལགས་ལགས་སེ། ད་འདི་རླུང་འཕྲིན་འདི་བརྙན་འཕྲིན་འདི་གསན་མཁན་ཚང་མ་ལོ་ཡ། ང་ཚོའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་བྱས་ནས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་འགྲུབ་པའི་སྨོན་འདུན་ཞུ་གི་ཡོད། ང་ཚོ་རྒྱལ་སའི་མི་མང་ཚོའི་ཚབ་ཞུས་བྱས་ནས་ཞུ་གི་ཡོད། ད་ག་ནང་བཞིན་ད་ལྟ་ང་རང་ཚོ་གསུངས་པ་ནང་བཞིན་གནད་འགག་ག་རེ་གསུངས་སོང་། ད་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ད་ཅིག་གནས་སྡོད་བྱེད་མཁན་ཅིག་ཡིན་ཙང་ང་ཚོ་ལ་ཡ་ད་འདས་པའི་ལོ་11་རིང་ལ་འདུག་སེ་ང་ཚོས་དེ་ཨ་རིའི་ཕྱི་སྲིད་ལྷན་ཁང་ལ་ཡ་ལོ་གསར་འདི་སྲུང་བརྩི་ཞུ་ཡ་གི་གོ་སྐབས་བྱུང་སོང་། འདི་ཅིག་དོན་གཅོད་ཁང་ཡིན་ནའི་རེད། བོད་དོན་ལས་འགུལ་ཁང་ཡིན་ནའི་རེད། འདི་གས་ཀྱི་འདི་འདྲའི་ཕྱག་ལས་འདི་འདྲའི་ཅིག་གོ་སྒྲིག་གནང་དུས་ཙ་ནས་ང་ཚོ་རྒྱལ་སའི་མངའ་ཁུལ་ཡོད་རྒྱུ་མི་མང་ཚང་མས་ཀྱི་མཐུན་འགྱུར་རོགས་རམ་ཞུས་པས། ཨ་ནི་ག་དུས་ཡིན་ནའི་སྡེར་ཁ་བཤམས་ཡ་རེད། འདི་བ་ཕྱག་རོགས་ག་རེ་ཞུ་དགོས་འདུག་ནའི་ཞུ་དགོས་རེད། བོད་དོན་དང་འབྲེལ་བའི་དེ་རིང་འདྲ་བོ་ཆ་བཞག་པ་ཡིན་ནའི་ཅིག་ང་ཚོའི་གཟའ་ཉི་མའི་གི་སློབ་གྲྭའི་སློབ་ཕྲུག་གཉིས་ནས་དེ་རིང་ཅིག་མི་མང་ཚོ་ལ་ད་ཅིག་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྐུ་མགྲོན་རྣམ་པ་ལ་ཡ་ཅིག་ལོ་གསར་ཟེར་ན་ག་རེ་བྱེད་དགོས་རེད། ང་ཚོའི་ལོ་གསར་སྐབས་ལ་ག་རེ་བྱེད་དགོས་རེད། འདི་གས་དེ་ཁོང་ཚོས་མ་སྤུ་གུའི་ངོས་ནས་འགྲེལ་བཤད་ཞུ་དུས་ཁོང་ཚོས་ཐུགས་སྣང་དེ་མང་ང་རེ་ཅིག་གནང་གི་འདུག་ཨ་ལ། ཁ་སང་ང་ཚོ་རིག་གཞུང་གཅེས་འཛིན་བྱེད། རིག་གཞུང་གཅེས་འཛིན་བྱེད་དེ་འདྲའི་འདྲ་ཅིག་རེད། ང་ཚོ་ཅིག་གི་གནད་འགག་གསུངས་སོང་། ད་ཅིག་སྲིད་གཞུང་ལ་འཕོ་འགྱུར་ཡོང་གི་ཡོད་མེད་མ་ལྟོས་པ་ལ་ཨ་མི་རི་ཀའི་གི་ཅིག་སྲིད་ཇུས་ཞུ་དགོས་རེད། ད་འདིའི་གི་ཐོག་ལ་ཅིག་བོད་དོན་ལ་རྒྱབ་སྐྱོར་དེ་མུ་མཐུད་ནས་གནང་གི་ཡོད་པ་དེ་གསལ་པོ་ཞེ་པོ་ཞིག་འདུག་བྱས་ཙང་ད་ཅིག་སྲིད་གཞུང་འཕོ་འགྱུར་ཡོང་གི་རེད། ག་དུས་ཡིན་ནའི་ང་རང་ཚོའི་རྩ་དོན་དེ་ལ་ཁོ་རང་ཚོའི་ཐུགས་སྣང་ཆེན་པོ་ཡོད་པ་དེ་དེ་རིང་གསལ་པོ་ཅིག་ཚོར་བ་རེ་ཅིག་བྱུང་། ང་རང་ཚོ་ད་རྟག་པར་ཞིག་དེ་འདྲས་ཞུ་གི་ཡོད་ཙང་དེ་རིང་ཅིག་ཨ་རིའི་ཕྱི་སྲིད་དྲུང་ཆེ་གིས་ཁ་སང་ལོ་གསར་ལ་ཡ་བོད་མི་ཚོ་ཚང་མ་ལ་ཡ་འཚམས་འདྲི་གནང་། དེ་འདྲ་བྱེད་དུས་ཞེ་དྲག་དགའ་པོ་བྱུང་། ལགས་འོང་། ཨ་ནི་ང་ཚོ་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ད་ཅིག་སྡེ་བ་ལ་ངོ་རྒོལ་སྐྱོན་ག་ཕེབས་ཀྱི་ཡོད་ནའི་འདྲ། ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་དོན་གཅོད་ཀྱི་ཕྱག་ལས་ག་རེ་གནང་ནའི་མཐུན་འགྱུར་རོགས་རམ་འདི་ད་ཞུ་དང་ཞུ་མུས་རེད། ལགས་འོང་། ཐུགས་རྗེ་གནང་། ད་ད་རེས་ཨ་མི་རི་ཀའི་གི་ཕྱི་སྲིད་ལས་ཁུངས་ནས་བོད་དོན་ཐོག་ལ་ཡ་རྣམ་འགྱུར་བསྟན་ཡ་རེད། ཨ་ནི་ཅིག་བཀའ་མོལ་གནང་ཡ་རེད། འདི་གས་འདི་ཚང་མ་ལོག་ལ་ཡ་འགྲོས་ལ་བལྟས་པ་ཡིན་ན་ཨ་ནི་ཅིག་ཆབ་སྲིད་ཚོགས་པ་གཉིས་ལྡན་གྱི་ངོས་ནས་རྒྱབ་སྐྱོར་ཡོད་པ་འདི་གསལ་པོ་ཞེ་པོ་ཅིག་ཨ་ནི་ཨལ་བར་ཊི་གྷན་བིས་ཁོ་རང་གིས་གསུངས་སོང་ལ། བོད་ནང་གི་ཆུ་དང་བོད་པའི་ཆོས་དང་རིག་གཞུང་ཁོར་ཡུག་དང་གནས་བབ་མང་པོ་ཅིག་གི་ཐོག་ནས་ཨ་ནི་ཨ་མི་རི་ཀས་འདི་ལ་ཡ་དོ་སྣང་གནང་གི་ཡོད། རྒྱབ་སྐྱོར་གནང་གི་ཡོད། ལྷག་པར་དུ་རྒྱ་ནག་གིས་ཨ་ནི་ཨ་རི་ལ་ཡ་ཉེན་ཁ་དེ་འདྲ་ཡོང་གི་ཡོད་ན་འདི་ལ་ཡ་དོ་སྣང་གནང་གི་ཡོད་ཞེས་བྱས་ཤུགས་དྲག་བྱས་བྱས་གསུངས་སོང་། ཨ་ནི་ཨ་རིའི་ངོས་ནས་ད་ཕྱི་ལོ་2024་ལོ་ལ་ཡ་བོད་དོན་དམིགས་བསལ་གྱི་ད་ཁྲིམས་ཡིག་ཅིག་གཏན་འབེབས་གནང་བྱས། ཨ་ནི་དེའི་ནང་ལ་ཡ་ད་བོད་ཀྱི་གནས་བབ་འདི་རྒྱ་ནག་གི་གནའ་སྔ་མོ་ནས་ཨ་ནི་ཆ་ཤས་ཡིན་ཟེར་འདི་ལ་ཡ་ཨ་ནི་གདོང་ལེན་བྱེད་ཡག་གི་ ད་ཐག་གཅོད་གནང་ཡོད་རེད་ལ། དེ་ཨ་ནི་ཨ་རིའི་གི་ལག་བསྟར་ཁྲིམས་ཡིག་ཁོངས་སུ་ཚུད་བསྡད་པ་ཅིག་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་ཕྱི་ལོ་2020་ལོ་ལ་ཡ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་ཅིག་གཏན་འབེབས་གནང་ཡོད་རེད། འདིའི་ནང་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ད་ག་ནང་བཞིན་བོད་བརྒྱུད་བླ་ཆེན་རྣམ་པའི་གི་ཡང་སྲིད་ངོས་འཛིན་ཐད་ལ་ཡ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་མ་ཆོག་པ་དེ་ལ་ཡ་ཨ་ནི་ཨ་རི་གིས་གདོང་ལེན་གནང་ཡག་གི་ཁྲིམས་ཡིག་དེ་འདྲ་མང་པོ་ཅིག་གཏན་འབེབས་གནང་ཡོད་དུས། འདི་གའི་ཚང་མ་ལོ་མུ་མཐུད་ནས་རྒྱུན་སྐྱོང་གནང་ཡག་ཐོག་ལ་ཡ་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ངོས་ནས་ཡིན་ན་ཡང་ཨ་ནི་མུ་མཐུད་ནས་ཤུགས་སྐྱོན་རོགས་གནང་ཞེས་འབོད་སྐུལ་ཞུས་སོང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་སྒོ་འགྲམ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་དོན་ལྡན་ལགས་དང་ལྷན་དུ་བཀྲ་ཤིས་དབང་ཕྱུག་གིས་སྙན་སྒྲོན་ཞུ་གི་ཡོད།